འཛམ་བུ་གླིང་འདིའི་ནང་ལོགས་ལ་ཡ། ད་མི་ཚང་མ་ལོ་ཚེ་རིང་པོ་བྱུང་ན་བསམ་གྱི་ཡོད་རེད། ཚེ་རིང་པོ་ཡོང་ཡ་གི་ཆེད་དུ་ཨ་ནི་ཁ་ལག་ཟ་ཕྱོགས་རེད། ད་ག་ནང་བཞིན་འཕྲོད་བསྟེན་བྱེད་ཕྱོགས་རེད། འདི་ཚོ་གལ་ཆེན་པོ་བརྩིས་ནས་ཚང་མས་བྱེད་ཀྱི་ཡོད་རེད། རེད་བ། ད་ཡིན་ན་ཡང་ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་བརྩིས་པ་དང་མཉམ་དུ་སེམས་ཀྱི་འཕྲོད་བསྟེན་དེ་ཡང་དེ་དེ་བཞིན་གྱི་གལ་ཆེན་པོ་རེད། ཡིན་ནའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་མང་པོ་ཅིག་གིས་ད་སེམས་ཀྱི་འཕྲོད་བསྟེན་ཟེར་ནའི་འདྲ། བསམ་བློ་བཏང་ཕྱོགས་ཟེར་ནའི་འདྲ། འདི་ལ་མང་པོ་ཅིག་དོ་སྣང་ཡོང་གི་ཡོད་མ་རེད། སོ་སོའི་བདེ་སྐྱིད་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཅིག་ཚེ་རིང་པོ་ཡིན་ནའི་འདྲ། འདི་ཚང་མ་ལོ་ཅིག་ལུས་དང་འབྲེལ་བ་ཡོད་པ། ཕྱི་དངོས་པོ་དང་འབྲེལ་བ་ཡོད་པ། འདི་འདྲའི་ཅིག་གི་ངོས་འཛིན་གྱི་ཐོག་ནས་སོ་སོ་སྐྱིད་པོ་དང་འདི་འདྲའི་ཅིག་ཡོང་ཡ་གི་ཆེད་དུ་སྐྱིད་པོ་དེ་ཡང་ཕྱི་ལོགས་ནས་རེ་བ་བརྒྱབ་ནས་སྐྱིད་པོ་འཚོལ་ཐབས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཚེ་རིང་པོ་ཡོང་ཡ་ལ་སོགས་པ་དེ་ཡང་ལུས་ཀྱི་འཕྲོད་བསྟེན་ལ་སོགས་པ་གཙོ་བོར་བྱས་ནས་འདི་འདྲ་ཅིག་བྱེད་ཀྱི་ཡོད་རེད། ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་ཡིན་དང་ཡིན་རེད་བ། དེ་ཡིན་དུས་ང་རང་ཚོ་འཕྲོད་བསྟེན། ལུས་ཀྱི་འཕྲོད་བསྟེན་གནང་ཡ། ཞལ་ལག་མཆོད་སྟངས་ཅིག་ཨ་ནི་སྙུང་བ་ཡིན་ན་ཡང་སྨན་ཁང་ལ་ཕེབས་ཡ། སྨན་བཅོས་གནང་ཡ་དེ་ཚོ་དངོས་གནས་གལ་ཆེན་པོ་རེད། ང་ཚོ་བོད་པའི་གཤིས་ཀ་ལ་ཡ། ཅིག་ན་ཚ་དེ་འདྲའི་ན་བའི་སྐབས་ལ་ཡ། མཚམས་མཚམས་སྣང་མེད་བཏང་ནས་སྡུག་རུས་སྒོམ་ཡ་ཅིག་ཡོད་རེད་བ། མཚམས་མཚམས་བློ་ཁོག་ཡོད་མདོག་མདོག་གྱོང་པོ་ཡོད་མདོག་མདོག་མཁྲེགས་པོ་ཡོད་མདོག་མདོག་བྱས་ནས་ཁ་ཤས་སྡུག་རུས་སྒོམ་མཁན་ཅིག་ཡོད་རེད། ཨ་ནི་ཁ་ཤས་ནི་ཏོག་ཏོག་མགོ་འཁོར་ནས་ལྷག་བསྡད་མཁན་ཅིག་ཡོད་རེད། དེ་འདྲ་ཡིན་དུས། དངོས་གནས་དྲང་གནས་ཀྱི་ཅིག་སྙུང་བ་ཡིན་ན་ཡང་འདྲ། དེ་ཚོ་ན་ཚ་ཆུང་ཐོག་ནས་བཅོས་ཡ་དེ་ཚོ་ཞེ་པོ་གལ་ཆེན་པོ་རེད། རེད་བ། མཚམས་མཚམས་ཅིག་ན་དུས་སྣང་མེད་ཤོར། གང་འཚམ་བྱས་ནས་ན་ཚ་དེ་རྙིང་པ་ཆགས། དེ་ནས་ཨ་ར་མ་བསྟེན་པའི་སྐབས་ལ་ཡང་སྨན་ཁང་ལ་ཕེབས། དེ་འདྲས་ཅིག་བྱས་པའི་སྐབས་ལ་ཡང་ཨེམ་ཆི་གིས་ད་ཕྱི་དྲགས་ཚར་ཤག་ན་ཚ་རྙིང་པ་ཆགས་ཤག་འོ་ཡ་ད་ན་ཚ་དེ་ཅིག་ཁྱབ་ཚར་ཤག་རྙིང་པ་ཆགས་ཤག་བཅོས་ཐབས་མི་འདུག་བྱས་ནས་དེ་འདྲས་སླེབས་པའི་སྐབས་ལ་ཡང་ཕངས་པོ་ཞེ་པོ་ཅིག་དེ་ནས་སེམས་ཁྲལ་བྱས། འགྱོད་པ་བྱས། ཁ་ཤས་ངུས། ནང་མི་ངུ་རྒྱུ་མ་སྐྱིད། ད་ནང་མི་ཡིན་ནའི་དཀའ་ངལ་ཆགས་ཡ་དེ་འདྲས་ཅིག་བྱས་ན་ང་ཚོ་ཕྱི་དྲགས་པ་རེད། དེ་འདྲས་ཡིན་དུས་ད་དེ་པ་ཨ་མི་རི་ཀའི་བཞུགས་མཁན་ཚོ་རྣམ་པ་ཚོ་ཆ་བཞག་པ་ཡིན་ན་ཡང་སྨན་བཅོས་ཀྱི་ཐོག་ནས་རེད། གང་ཅིའི་ཐད་ནས་ཆ་རྐྱེན་བཟང་པོ་རེད། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་འཕྲོད་བསྟེན་དེ་ཚོ་ཡག་པོ་གནང་ཡ་དང་། སྙུང་གཞི་དེ་འདྲས་ཅིག་ཡོད་པ་ཡིན་ན་ཡང་དང་པོ་ནས་བཅོས་ཐབས་གནང་ཡ། དེ་ཡང་ཅིག་མ་གནང་སྔོན་ནས་དུས་དུས་ལ་ཡ་བརྟག་དཔྱད་གནང་ནས་དེ་འདྲས་ཅིག་གནང་པ་ཡིན་ན། ན་ཚ་དེ་འདྲས་ཆུང་ཐོག་ནས་རྩད་ཆོད་ཡ། རྩད་ཆོད་པའི་ཐོག་ལ་ཡ་ན་ཚ་དེ་ཚོ་ཕར་ལས་སླ་པོའི་ཐོག་ནས་བཅོས་ཐུབ་ཡ། དེ་འདྲས་ཡོང་གི་རེད་བ། དེ་འདྲས་ཡིན་དུས་ལུས་ཀྱི་འཕྲོད་བསྟེན་དེ་ཚོ་ཧུར་ཐག་གནང་རོགས་བྱེད་ཞུས་པ་དང་མཉམ་དུ། ད་གལ་ཆེན་པོ་གཅིག་དེ་སེམས་ཀྱི་འཕྲོད་བསྟེན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ད་གིན་སྔོན་ལ་ཞུས་པ་ནང་བཞིན་གྱི་ད་ང་ཚོ་འཛམ་གླིང་ནང་གི་མི་ཕལ་མོ་ཆེ་དེ་གིས་ད་བསམ་བློ་བཏང་ཕྱོགས་དང་དེ་ཚོ་ལ་ཡ་ཞེ་པོ་ཅིག་གི་དོ་སྣང་ཞེ་དྲག་ཡོང་གི་མི་འདུག་བ། སོ་སོ་སྐྱིད་པོ་ཡོང་ཡ་གི་ཆེད་དུ་གཟུགས་པོའི་ཐོག་ནས་ད་དཀའ་ལས་ཞེ་པོ་ཅིག་བརྒྱབ་ནས། དངུལ་བསགས། ལས་ཀ་བྱས། ཞེ་པོ་ཅིག་བྱས། འདི་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་བསམ་བློ་བཏང་སྟངས་དེ་ག་དུས་ཡིན་ནའི་བསམ་བློ་འཁྲུགས་བསྡད་ནས། བསམ་བློའི་ནང་ལ་སེམས་ཁྲལ་བྱས། ད་ག་ནང་བཞིན་གྱི་སོ་སོའི་ལས་ཀ་དེ་སྒྲུབ་ཡག་གི་ཆེད་དུ་ཨ་ནི་དཔེ་ཁོང་ཁྲོ། ཕྲག་དོག་འགྲན་སེམས། གནོད་སེམས། སེམས་པ་དངངས་སྐྲག་རྐྱང་རྐྱང་གི་ཐོག་ནས་ང་ཚོ་མི་ཚེ་ད་མང་པོ་ཅིག་སྐྱེལ་གྱི་ཡོད་རེད། དེ་འདྲས་ཅིག་སྐྱེལ་ཡོང་དུས་ཙམ་པ་ལ་གཅིག་ནས་དེ་འདྲས་ཅིག་གི་ཐོག་ནས་ད་དངུལ་ཏོག་ཙམ་བཟོ་ཐུབ་ཀྱི་ཡོད་ཀྱི་རེད། ལས་ཀ་སྒྲུབ་ཀྱི་ཡོད་ཀྱི་རེད། དེ་ལས་ཕྱོགས་གཞན་གཅིག་ནས་སོ་སོའི་སེམས་ཁམས་དེ་མ་སྐྱིད་པ་ཞེ་པོ་ཅིག་ཆགས། སེམས་པ་ཞེ་པོ་ཅིག་འཁྲུགས། དེ་འདྲས་ཅིག་གི་ཐོག་ནས་སེམས་པ་མ་སྐྱིད་པ་དེ་ཉི་མ་གཅིག་སེམས་པ་མ་སྐྱིད་པ། དེ་ནས་བདུན་ཕྲག་གཅིག་མ་སྐྱིད་པ། ཟླ་བ་གཅིག་མ་སྐྱིད་པ། དེ་ནས་ལོ་མ་སྐྱིད་པ། དེ་འདྲའི་གི་ཐོག་ནས་ག་ལེ་ག་ལེ་སེམས་ཁམས་ཀྱི་ན་ཚ་ཕོག་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། འཛམ་བུ་གླིང་ནང་ལོགས་ལ་ཡིན་ན་ཡང་ཕྱི་དངོས་པོ་ཡར་རྒྱས་ཧ་ལས་པ་འགྲོ་གི་ཡོད་རེད། ཚན་རིག་དང་འཕྲུལ་ལས་དང་དེ་འདྲས་ང་རང་ཚོ་དཔེར་ན་ད་རྣམ་པ་ཚོ་བགྲེས་པ་དེ་ཚོ་བཞག་ནས་ང་ལྟ་བུ་ཆ་བཞག་ནས་ད་ཆུང་ཆུང་སྐབས་ལ་ཡ་བསམ་བློའི་ནང་ལོགས་ལ་ཡ་དེ་འདྲས་ཡོང་གི་རེད་བསམ་བསམ་གྱི་རེ་བ་དང་བསམ་བློའི་ནང་འཆར་སྣང་མེད་མཁན་དེ་འདྲས་ཀྱི་ཡར་རྒྱས་ད་ལྟ་བྱུང་དང་འབྱུང་བཞིན་པ་རེད། མ་འོངས་པར་འགྲོ་གི་ཡོད་རེད། ཡིན་ན་ཡང་ཡར་རྒྱས་འདི་འདྲས་ཅིག་འགྲོ་གི་ཡོད་རེད། དེ་ལས་འཛམ་གླིང་ནང་ལོགས་ལ་ཡ་གཅིག་ནས་ད་སེམས་ཁམས་ཀྱི་དཀའ་ངལ་འཕྲད་མཁན་དེ་ཧ་ལས་པའི་མང་པོ་ཆགས་ཀྱི་འདུག་མང་རུ་མང་རུ་འགྲོ་གི་འདུག་རྒྱལ་ཁབ་ཁ་ཤས་ཀྱི་མི་འབོར་གྱི་བརྒྱ་ཆ་10། ཁ་ཤས་20%འདི་འདྲས་ལབ་ཀྱི་འདུག་ད་ག་ནང་བཞིན་གྱི་འཛམ་གླིང་ནང་ལོགས་ལ་དེ་རིང་ཁ་སང་སེམས་ཁམས་ཀྱི་ན་ཚ་ཕོག་བསྡད་མཁན་ས་ཡ་སྟོང་ཕྲག་ལས་ལྷག་ག་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་འདི་ག་རེ་བྱས་པ་ཡིན་ན། བསམ་བློ་བཏང་སྟངས་འདི་ཁོ་ཡང་དག་པ་ཅིག་མ་བྱུང་བ་བྱས། ཕྱི་དངོས་པོ་ཡར་རྒྱས་ཞེ་པོ་ཅིག་ཕྱིན་པ་ཡིན་ན་ཡང་། ཨ་ནི་བསམ་བློ་བཏང་སྟངས་འདི་སྦུག་སུ་དོག་པོ་ཅིག་ནང་ཕྱིན་པ་ཡིན་ན། ཕྱི་དངོས་པོ་དེ་གིས་ཡང་དག་པའི་སྐྱིད་པོ་ཅིག་ཡོང་ཐུབ་ཀྱི་མི་འདུག་ཡང་དག་པའི་བདེ་སྐྱིད་ཅིག་བསྐྲུན་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་དངུལ་ཡོད། ལས་ཀ་ཡག་པོ་ཡོད་པ་ཡིན་ན་ཡང་སེམས་པ་དེ་དཀའ་ངལ་འཕྲད། དཀའ་ངལ་འཕྲད་པ་ཙམ་དུ་མ་ཟད་པའི་སེམས་ཁམས་ཀྱི་ན་ཚ་འདི་འདྲ་ཅིག་བྱུང་བ་ཡིན་ན་ད་སྐྱིད་པོ་གང་ཡང་མི་འདུག་བ། སོ་སོ་ཡིན་ན་ཡང་ད་ག་དུས་ཡིན་ན་ཡང་མ་སྐྱིད་པ། དབུགས་རིང་བཏང་དགོས་ཡ། བསམ་བློའི་ནང་ལ་ཡིན་ན་ཡང་སོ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 ་ལ་རེ་བ་བརླག་རེད་བ། བསྡད་ས་ཆ་བཞག་པ་ཡིན་ན་ཡང་མི་ས་ཡ་མང་པོ་ཡོད་ས་གི་གྲོང་ཁྱེར་ནང་ལ་བསྡད་ཀྱི་ཡོད་རེད། ཡིན་ན་ཡང་སོ་སོའི་བསམ་བློའི་ནང་ལ་ཚོར་སྣང་འདི་སོ་སོ་གཅིག་པོ་གི་ཚོར་སྣང་ཅིག་གི་ཐོག་ལ་བསྡད་ཡ། སོ་སོའི་ཕ་མ་རེད། ནང་མི་རེད། སྤུན་ཀྱག་ལ་སོགས་པ་སོ་སོ་ལ་ཡ་དཔེ་བརྩེ་བ་བྱེད་ཀྱི་ཡོད་རེད། དགའ་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་སོ་སོའི་བསམ་བློའི་ནང་ལོགས་ལ་ཡ་ཁེར་རྐྱང་གི་སྐྱབས་མེད་མགོན་མེད་ཀྱི་ཚོར་བ་ཅིག་མི་ས་ཡ་ས་ཡ་མང་པོ་མཉམ་དུ་བསྡད་ཀྱི་ཡོད་རེད། དེ་ལས་སོ་སོ་གཅིག་པོ་གི་ཚོར་སྣང་ཅིག་དང་། ད་ག་ནང་བཞིན་གྱི་སེམས་ཤུགས་བརླག་བསྡད་ཀྱོག་འདི་འདྲས་ཀྱི་མ་སྐྱིད་པའི་ཚོར་སྣང་འདི་འདྲས་མང་པོ་ཅིག་ད་ཞེ་པོ་ཡོང་གི་འདུག་བ། ད་འདི་འདྲས་ཡོང་བསྡད་ཡ་དེ་དངོས་གནས་ད་གིན་ཞུས་པ་ནང་བཞིན་གྱི་ཡོང་བསྡད་ཡ་གཙོ་བོ་དེ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཡོང་གི་རེད། རྐྱེན་དེ་ལས་ཀ་དང་ད་ག་ནང་བཞིན་གྱི་སོ་སོའི་ནང་མི་སྤྱི་ཚོགས་ཀྱི་འབྲེལ་བ་གནས་སྟངས་ལ་བརྟེན་ནས་རྐྱེན་འདི་འདྲས་ཡོང་གི་རེད། དེ་ལ་གཙོ་བོ་དེ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་བསམ་བློ་སྦུག་སུབ་དོག་པོ་ཞིག་གི་ཐོག་ནས་ཡོང་གི་ཡོད་རེད། ད་འདི་འདྲས་ཅིག་བྱུང་ཡོད་ན་ད་ག་རེ་བྱེད་དགོས་རེད། བསམ་བློ་འདི་འདྲས་ཅིག་གི་ཐོག་ནས་དེ་རིང་ཁ་སང་རང་ཤི་རྒྱབ་མཁན་ཁེངས་བསྡད་ཀྱི་འདུག་ཨ་ནི་རང་ཤི་དངོས་སུ་མ་བརྒྱབ་པ་ཡིན་ན་ཡང་སེམས་སྡུག་གིས་མནར་ནས་ཧ་ལས་པའི་དཀའ་ངལ་འདུག་བསམ་བློའི་ནང་ལོགས་ལ་ཡང་དཀའ་ངལ་ཞེ་པོ་ཅིག་ཡོད་རེད། དཀའ་ངལ་ག་རེ་རེད། ག་རེ་ལ་བརྟེན་ནས་ཡོང་གི་འདུག་ཟེར་ན་ང་ཧ་གོ་གི་མི་འདུག་ད་ཧ་གོ་གི་མི་འདུག་ང་རས་ཤེས་ཀྱི་མི་འདུག་ཟེར་མང་པོ་ཡོང་གི་འདུག་མཚམས་མཚམས་ན་དོན་དག་ཆུང་ཆུང་ཧ་ལས་པའི་ཆུང་ཆུང་ཅིག་ལ་བརྟེན་ནས། ཡིན་ན་ཡང་། དོན་དག་ཆུང་ཆུང་ཅིག་རེད། དེ་ལས་བསམ་བློ་བཏང་སྟངས་འདི་གི་ཐོག་ནས་ཆེན་པོ་ཞེ་པོ་ཅིག་བཟོས་ནས། དཀའ་ངལ་དེ་དངོས་གནས་དྲང་གནས་ཀྱི་སོ་སོའི་ཚོར་སྣང་ནང་ལོགས་ལ་དཀའ་ངལ་དེ་སེལ་མ་ཐུབ་པའི་ཚོར་སྣང་ཅིག་དོན་ལ་སེལ་མ་ཐུབ་པ་གང་ཡང་ཡོད་མ་རེད། ཡིན་ནའི་འདི་འདྲས་ཡོང་གི་ཡོད་རེད། ད་འདི་འདྲས་ཡོང་བསྡད་ཡ་དེ་གཙོ་བོ་བསམ་བློ་བཏང་སྟངས་དེ་ལ་བརྟེན་ནས་ཡོང་གི་ཡོད་པ་རེད། འདི་འདྲས་ཡིན་དུས། ད་བསམ་བློ་བཏང་ཕྱོགས་འདི་ཧ་ལས་པའི་གལ་ཆེན་པོ། ང་རང་ཚོ་ཡོད་ཀྱི་བདེ་སྐྱིད་ཀྱི་རྩ་བ་ཡིན་ན་ཡང་བསམ་བློ་བཏང་ཕྱོགས་ལ་ཐུག་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས། ང་རང་ཚོ་འགྲོ་བ་མི་གཅིག་ལ་སྐྱེས། མི་གཅིག་ལ་སྐྱེས་པའི་ཐོག་ལ་ཡང་ང་རང་ཚོ་དུད་འགྲོ་དང་འདི་འདྲས་ཀྱི་འགྲོ་བ་གཞན་ལ་ལྷག་པའི་རྣམ་དཔྱོད་བསམ་བློ་བཏང་ཡ་རྩ་ཆེན་པོ་འདི་འདྲས་ཅིག་ཡོད་པ་རེད། འདི་ཡི་ཐོག་ལ་ཡང་ང་ཚོ་བོད་མི་རིགས་གཅིག་ལ་སྐྱེས། མི་རིགས་གཅིག་ལ་སྐྱེས་ནས་དེ་ཡི་ཐོག་ལ་ཡང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་གསུངས་པའི་ཆོས་ཚུལ་ཟབ་མོ། དེ་ཡང་དངོས་གནས་ཀྱི་སེམས་ཁམས་ཀྱི་སྨན་ལྟ་བུ་གི་འདི་འདྲས་ཀྱི་ཆོས་ཟབ་མོ། དེའི་ནང་ནས་བོད་བརྒྱུད་ནང་བསྟན་རྩ་ཆེན་པོ་འདི་འདྲས་ཅིག་མཇལ། མཇལ་བའི་ཐོག་ལ་ཡང་དེ་སྟོན་མཁན་གྱི་ད་བླ་མ་དགེ་བའི་བཤེས་གཉེན་ད་རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་དྲང་གནས་ཀྱི་འགྲན་པའི་ཟླ་ཐམས་ཅད་དང་བྲལ་བ་འདི་འདྲས་ཅིག་གི་ང་ཚོ་མཇལ་བ་དེ་ཞེ་པོ་ཅིག་གི་སྐལ་བ་བཟང་པོ་རེད་ལ། ད་འདི་འདྲས་ཅིག་གི་ཐོག་ནས་ང་ཚོ་བསམ་བློ་བཏང་ཕྱོགས་རེད། བསམ་བློ་བཏང་ཕྱོགས་དང་འབྲེལ་བའི་ང་ཚོ་སློབ་གསོ་རེད། དེ་ཚོ་དཔེ་མི་སྲིད་པའི་ང་ཚོ་ལ་ཡ་གོ་སྐབས་ཆེན་པོ་དང་འདི་འདྲས་ཅིག་སྐལ་བ་བཟང་པོ་ཅིག་ང་ཚོ་ལ་བྱུང་བསྡད་ཡོད་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ། ད་གིན་ཞུས་པ་ནང་བཞིན་གྱི་བསམ་བློ་བཏང་ཕྱོགས་དང་འདི་ཚོའི་གྲས་སོ་སོའི་བདེ་སྐྱིད་ཀྱི་རྩ་བ་རེད། ད་ག་ནང་བཞིན་གྱི་ཚེ་རིང་པོ་ཡོང་ཡ་གི་ཡང་རྩ་བ་འདི་ཆགས་བསྡད་ཡོད་རེད། སེམས་པ་འཁྲུག་འདི་འདྲས་ཅིག་བྱས་པ་ཡིན་ན་སྐྱིད་པོ་མེད་པ་ཙམ་དུ་མ་ཟད་པའི་སེམས་པ་འཁྲུག་འདི་འདྲས་ཅིག་བྱས་པ་ཡིན་ན། དངོས་གནས་ཁྲག་ཤེད་འཕར་ཡ། གཉིད་མ་ཁུག་ཡ། ད་ག་ནང་བཞིན་གྱི་གཟུགས་པོའི་ནང་ལོགས་ཀྱི་ད་རྦད་དེ་དབྱིན་ཇིའི་སྐད་མ་སོང་ན་ཨི་མུན་སིས་ཊེམ་འདི་ཚོ་དཔེ་ཉམས་ཆག་འགྲོ་ཡ། རེད་བ། ག་དུས་ཡིན་ན་ཡང་ཅིག་གཟུགས་པོ་འདི་ཅིག་མ་བདེ་བ་ཤུགས་བརླག་དེ་འགྱོ་འགྲོ་བོ་ཤུགས་མེད་འགྱོ་སོང་འགྲོ། སྟོད་ན་བསྡད་ཡ་སོང་འགྲོ། ཅིག་ལས་ཀ་ཅིག་བྱས་པ་ཡིན་ན་ཡང་དཔེ་སེམས་ཤུགས་མེད་དེ་འགྱོ་སོང་འགྲོ། ཐང་ཆད་དེ་མཚོན་པ་འདི་མང་པོ་ཅིག་དེ་བསམ་བློ་མ་སྐྱིད་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ད་འདི་འདྲས་ཅིག་གི་བསམ་བློ་མ་སྐྱིད་པ་སེལ་ཐབས་དེ་ད་གིན་ཞུས་པ་ནང་བཞིན་གྱི་ང་རང་ཚོ་ལ་ཡ་བསམ་བློ་དཀའ་ངལ་དེ་ཚོ་སེལ་ཐབས་ཀྱི་བསམ་བློ་བཏང་སྟངས་ང་ཚོ་ལ་དཔེ་མི་སྲིད་པའི་འདི་འདྲས་ཅིག་གི་གོ་སྐབས་ཡོད་པ། ང་ཚོ་ལ་ཐབས་ལམ་འདི་འདྲས་ཅིག་ང་ཚོ་མཇལ་བསྡད་ཡོད་རེད། ད་འདི་ཚོ་ང་ཚོ་བེད་སྤྱོད་བྱས་ནས་འདི་འདྲས་ཅིག་གནང་ཐུབ་པ་ཡིན་ན། ཁ་ཡོད་ལག་ཡོད་ཀྱི་ང་ཚོ་ལ་ཕན་ཡ་ཅིག་རེད་འདུག་བ། འདི་འདྲས་ཡིན་དུས་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ཡིན་ནའི་ང་རང་ཚོ་ལ་ཡ་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་བྱེད་དགོས་རེད། འདི་བཀའ་ཡང་ནས་ཡང་དུ་གནང་གི་ཡོད་རེད། ཧ་ཅང་གི་གནད་འགག་ཆེན་པོ་རེད། ང་ཚོ་གཅིག་ནས་དཔེ་སོ་སོའི་ངོས་ནས་དད་པ་དང་ཡིད་ཆེས་དང་དེ་དང་འབྲེལ་བའི་ཅིག་ཚོགས་བསོད་ནམས་བསགས་ཡ་དེ་ཚོ་གལ་ཆེན་པོ་ཡིན་དང་ཡིན། ཡིན་ན་འདི་ཙམ་གྱིས་འདང་གི་ཡོད་མ་རེད། བྱ་ར་ཞིག་གནམ་ལ་འཕུར་བ་ཡིན་ན་ཡང་གཤོག་པ་གཉིས་དགོས་ཀྱི་ཡོད་རེད་བ། གཤོག་པ་གཅིག་ག་ཚད་གཡུག་དགོས་བྱས་པ་ཡིན་ན་ཡང་ནམ་འཕང་གཅོད་ཐུབ་ཡ་ཡོད་མ་རེད། དེ་བཞིན་དུ་ང་རང་ཚོའི་གི་བསམ་བློའི་ནང་ལ་དད་པ་དང་ཡིད་ཆེས་དང་དེ་དང་འབྲེལ་བའི་ཅིག་དཔེ་བསོད་ནམས་བསགས་ཡ་ལ་སོགས་པ་དེ་འདི་འདྲའི་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་རླབས་ཆེན་པོ་རེད། ཡིན་ན་ཡང་བྱ་གཤོག་པ་གཅིག་ནང་བཞིན་ཆགས་ཀྱི་ཡོད་རེད། འདིའི་སྒང་ལ་ད་གཙོ་བོ་གཅིག་དེ་ག་རེ་དགོས་རེད་བསམ། སེམས་འདུལ་ཡ་དེ་དགོས་ཀྱི་ཡོད་རེད། བསམ་བློ་བཏང་སྟངས་དེ་ཡང་དག་པ་གཅིག་ལྷག་པར་དུ་པའི་བསམ་བློའི་ནང་ལོགས་ལ་དཀའ་ངལ་ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་གནོད་སེམས་མ་སྐྱིད་པ་དེ་ཚོ་གཅིག་གི་བསམ་བློའི་ནང་ལ་ཡོང་པའི་སྐབས་ལ་དེ་ཚོ་མར་ཞི་ཐབས་བྱེད་ཡ། དེ་ཚོ་ཞི་ཡག་གི་ཆེད་དུ་ཨ་ནི་བསམ་བློ་བཏང་སྟངས་དེ་ཚོ་ཤེས་པ་ཅིག་བྱུང་པ་ཡིན་ན། ད་དེ་དངོས་གནས་དྲང་གནས་ཀྱི་ཆོས་ཀྱི་སྙིང་པོ་ཡང་ཆགས་ཀྱི་ཡོད་རེད། སོ་སོ་བདེ་སྐྱིད་ཡོང་ཡག་གི་རྩ་བ་ཡང་ཆགས་ཀྱི་ཡོད་རེད། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་ཆོས་དངོས་གནས་ཀྱི་ཉམས་ལེན་དེ་ཆགས་ཀྱི་ཡོད་རེད། འདི་བྱུང་པ་ཡིན་ན་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་ད་ཞེ་ས་མ་ཞུས་ན་སྐུ་ལས་བསྐྱོན་ནས། ད་སྐད་ཆ་ཁུར་ཐུག་རེ་ཞུས་པ་ཡིན་ན་སྐུ་ལས་བསྐྱོན་ནས་མ་གསུངས་བཞག་པ། ད་ལྟ་ང་རང་ཚོས་མཇལ་ཡ་ཡོད་པའི་བཀའ་འགྱུར་པོ་ཏི་100་ཙམ་བྱས་ནས་རེད་བ། དཔེ་ཆ་ཆེ་ཐག་ཆོད་འདི་འདྲའི་པོ་ཏི་100་ཙམ་ཅིག་མཇལ་ཡ་ཡོད་རེད། ད་ལྟའི་སྐབས་ལ་མཇལ་ཡ་མེད་པ་མང་པོ་ཅིག་བརླག་ཚར་བ་རེད། ད་འདི་ལྟ་བུ་ཅིག་སངས་རྒྱས་ཀྱིས་སྐུ་ལས་བསྐྱོན་ནས་གསུང་ཡ་དེ་ཡང་འགྲོ་བ་སེམས་ཅན་རྣམས་ལ་བདེ་སྐྱིད་ཐོབ་ཡ་གི་ཆེད་དུ་གསུངས་པ་རེད། བདེ་སྐྱིད་ཐོབ་ཡ་དེ་ཡང་ང་རང་ཚོའི་ངོས་ནས་སྨོན་ལམ་ཅིག་བརྒྱབ། ཕྱག་ཅིག་འཚལ། ཨ་ནི་ད་ག་ནང་བཞིན་གྱི་ཕྱག་འཚལ་སྐོར་སྦྱོང་ཅིག་བྱས་པ་འདི་ཙམ་གྱིས་འགྲིག་གི་མ་རེད། འདི་ཙམ་གྱིས་སངས་རྒྱས་ཀྱི་པའི་ཐུགས་རེ་དེ་ཡང་འགྲུབ་ཐུབ་ཀྱི་ཡོད་མ་རེད། ད་གཙོ་བོ་དེ་ང་ཡིས་ཁྱེད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་ནང་བཞིན་གྱི་སངས་རྒྱས་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་ང་རང་ཚོ་ལ་ཡང་ཐུགས་བརྩེ་བའི་དབང་གིས་བདེ་སྐྱིད་སྒྲུབ་སྟངས་སྡུག་བསྔལ་སེལ་ཐབས་ཅིག་ང་ཚོ་ལ་ཡང་གསུངས་ཡོད་རེད། ང་ཡིས་ཁྱེད་ལ་ཐར་པའི་ལམ་བསྟན་གྱི། སྡུག་བསྔལ་ལ་ཐར་སྟངས་ཅིག་གསུངས་ཡོད་རེད། ད་གསུངས་པ་ནང་བཞིན་གྱི་ང་ཚོ་ལ་ཡང་དོན་དུ་འགྱུར་བ། སྡུག་བསྔལ་ལས་ཐར་ཐུབ་པ་ཅིག་དངོས་གནས་ཀྱི་བདེ་སྐྱིད་ཐོབ་པ་ཅིག་དགོས་ཀྱི་ཡོད་ན། ད་ག་རེ་བྱ་དགོས་རེད་ཟེར་ན། ཐར་པ་རང་ལ་རག་ལས་ཤེས་པར་གྱིས། ཁྱེད་རང་ཚོའི་ལག་པ་ལ་རག་ལས་ཡོད། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར་གསུངས་པ་ནང་བཞིན་གྱི། ད་སོ་སོ་སྡུག་བསྔལ་ལས་ཐར་དགོས་ཡོད་ན། ད་གཙོ་བོ་སོ་སོ་རང་གི་ཉམས་ལེན་བྱེད་ཡག་བསམ་བློ་བཏང་སྟངས་སེམས་དུལ་ཡག་འདི་ཚོ་ལ་ཐུག་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཨ་ནི་ང་ཚོ་སེམས་འདུལ་ཡག་དང་འདི་ཚོ་ཧ་ལས་པའི་གལ་ཆེན་པོ་རེད། ལྟོ་འགྲངས་ཉི་མས་དྲོས་ཚེ་ཆོས་པས་གསོ། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཟེར་བ་འདི་འདྲ་ཅིག་བྱས་པ་ཡིན་ན་རྩ་བ་ཉིད་འགྲིག་གི་ཡོད་མ་རེད། ང་རང་ཚོ་ལྟོ་གོས་ཅིག་ལྟོ་གོས་ཕར་འཛོམས་བསྡད། ཅིག་གཡས་གཡོན་ལ་ཡང་རྙོག་དྲ་རང་མེད་རེད་བ། ལས་ཀའི་ཐོག་ནས་ཡིན་ནའི་འདྲ་ཅིག་འདུག་བ་གི་རྙོག་དྲ་རང་མེད་པའི་སྐབས་ལ་ཡ། ལྟོ་འགྲངས་ཉི་མས་དྲོས་ཚེ་ཆོས་པས་གསོ། དེའི་སྐབས་ལ་ཡ། པའི་ཅིག་དངོས་གནས་ཕར་མི་ཅིག་བལྟས་པ་ཡིན་ན་ཡ། ཨོ་དེ་ཆོས་པ་ཞེ་པོ་ཅིག་ཡིན་ས་རེད་བསམ་བསམ། ལག་པ་ཕྲེང་བ་རེ་ཅིག་གིས་ཁ་ནས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཁ་ནས་འདི་འདྲ་ཞིག་འདོན། ལག་པ་ཐལ་མོ་རེ་ཅིག་སྦྱར། ལྷོད་ཤིག་ཤིག་རེ་ཞིག་ཡོད་པ་ཞིག་བྱས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ། ད་དངོས་ཡོད་ཀྱི་དཀའ་ངལ་ཅིག་འཕྲད་པའི་སྐབས་ལ། ད་ཐ་མལ་པ་རང་བྱས་ནས་དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་དང་ལྡོག་ཕྱོགས་རང་ལ་ཕྱིན་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། རེད་བ། ད་གིན་ལྷོད་ལྷོད་ཡིན་དུས་ལག་པ་ཐལ་མོ་ཅིག་སྦྱར། ད་དེ་བ་ཅིག་འགྲིག་མ་འགྲིག་ཅིག་བྱུང་བའི་སྐབས་ལ། ཡིན་པས་ཟེར་བ་ཞིག་ད་མུག་ཚོགས་སྒོམ་འདི་འདྲ་བྱས་ན་འགྲིག་ཡ་ཁོ་རང་ཡོད་མ་རེད། རེད་བ། འདི་འདྲ་ཅིག་ཡིན་དུས་གང་ལྟར་རྒྱུན་དུ་ནས། ད་ཅིག་སོ་སོ་རེད་བ། ད་གིན་ཞུས་པ་ནང་བཞིན་གྱི། ལྟོ་འགྲངས་ཉི་མས་དྲོས་པའི་སྐབས་ལ་ཆོས་པ་ཙམ་དུ་མ་ཟད་པའི་རྒྱུན་དུ་ནས་ང་ཚོ་སེམས་དུལ་དགོས་ཡ་གཅིག་ལྷག་པར་དུ་ང་རང་ཚོ་ལ་དཀའ་ངལ་ཅིག་བྱུང་བའི་སྐབས་ལ། རེད་བ། ལས་ཀའི་ཐོག་ནས་ཡིན་ནའི་འདྲ། སྤྱི་ཚོགས་ཀྱི་འབྲེལ་བའི་ཐོག་ནས་ཡིན་ནའི་འདྲ། མི་དང་མི་གི་བར་དུ་ཡིན་ནའི་འདྲ། གང་ལྟར་དཀའ་ངལ་ཅིག་བྱུང་བའི་སྐབས་ལ་ཡ་ལྷག་པར་དུ་བསམ་བློ་བཏང་སྟངས་འདི་ཅིག་ཞི་ཞིང་དུལ་བ་ཅིག་དང་། བསམ་བློ་བཏང་སྟངས་ཀྱི་ཐོག་ནས་དཀའ་ངལ་འདི་སེལ་ཐབས་ཅིག་དང་། རེད་བ། དེ་བཞིན་དུ་དཀའ་ངལ་བྱུང་ཡག་གི་གཞི་རྩ་བློ་ངན་པའི་རིགས་དེ་ཚོ་བསམ་བློ་བཏང་སྟངས་ཀྱི་ཐོག་ནས་མར་སེལ་ཐུབ་པ་ཅིག་ཆུང་རུ་བཏང་ཐུབ་པ་ཅིག་དེ་འདྲ་ཞིག་བྱུང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་སེམས་དུལ་བ་ཡང་ཡོང་གི་རེད། དཀའ་ངལ་སེལ་ཐུབ་པ་ཡང་ཡོང་གི་རེད། བསམ་བློ་སྐྱིད་པ་ཡང་ཡོང་གི་རེད། དེ་ལ་བརྟེན་ནས་ཚེ་རིང་བ་ཡོང་གི་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་གལ་ཆེ་ཤོས་དེ་སྐྱབས་སུ་མཆི་ཟེར་འདི་ཙམ་མ་ཡིན་པ། རྒྱུན་དུ་ནས་ཆོས་ཀྱི་གནད་འགག་དེ་ཤེས། དེ་ཡང་ཆོས་བྱེད་ཡ་དེ་ཡང་སེམས་འདུལ་དགོས་ཡ། སེམས་འདུལ་དགོས་ཡ་དེ་ཡང་རང་གི་བདེ་སྐྱིད་ཀྱི་རྩ་བ་ལ་ཐུག་པ། སེམས་པ་སྐྱིད་པོ་མེད་པ་ཡིན་ན་ཕྱི་དངོས་པོ་འཛོམས་པ་ཡིན་ན་ཡང་དངོས་གནས་ཀྱི་པའི་དོན་དམ་པའི་སྐྱིད་པོ་མེད་པ། སེམས་པ་སྐྱིད་པ་ཡིན་ན་ཨ་ནི་འདི་བདེ་སྐྱིད་ཀྱི་གཞི་རྩ་རེ་ཞིག་ཡིན་པ་དེ་ཚོ་ང་ཚོ་ར་འཕྲོད་པ་ཅིག་གི་ཐོག་ནས། ང་རང་ཚོ་གི་རྣམ་དཔྱོད་དེ་བེད་སྤྱོད་བྱས་པ་ཅིག་གི་ཐོག་ནས། རེད་བ། རྒྱལ་བ་ཡིད་བཞིན་ནོར་བུ་ལ་སོགས་པའི་ལམ་བསྟན་པ་དེ་ལྡེ་མིག་ཅིག་བྱས་པའི་ཐོག་ནས། ཨ་ནི་ང་རང་ཚོའི་དངོས་གནས་ཀྱི་ཆོས་བྱེད་ཡག་གི་གནད་འགག་དེ་མཁྱེན་པའི་ཐོག་ནས་ཆོས་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལུས་རྟེན་བཟང་པོ་བླང་གི་རེད། སྐལ་བ་བཟང་པོ་གནང་གི་རེད་ཟེར་དེ་འདྲས་ཙམ་མ་ཡིན་པ། སྐྱེ་བ་ཕྱི་མ་ལ་སྒུག་དགོས་པ་མ་ཡིན་པ། ཆོས་བྱེད་སྟངས་ཡག་པོ་ཅིག་ཤེས་སོང་ན། ཆོས་བྱེད་སྟངས་ཀྱི་གནད་འགག་ཅིག་ཤེས་སོང་ན། ཚེ་ད་ག་རང་ལ་ཕན་ཐོགས་ཡོད་པ། ད་རིང་ཕན་ཐོགས་ཡོད་པ་ཙམ་དུ་མ་ཟད་པའི་ད་ལྟ་ཡིན་ན་ཡང་ཕན་ཐོགས་ཡོད་པ་འདི་འདྲའི་ཅིག་གི་ངོས་འཛིན་གྱི་ཐོག་ནས། ཨ་ནི་གལ་ཆེ་ཤོས་དེ་པའི་ཆོས་ད་གནང་དང་མཁྱེན་པ་ཟེར་ནའི་འདྲ། དངོས་གནས་དྲང་གནས་ཀྱི་ཁ་ཙམ་ཚིག་ཙམ་མ་ཡིན་པ་དོན་བསམ་བློའི་ཐོག་ནས་འདུག་སེ་དགོངས་པ་བཞེས་ཐུབ་པ་ཅིག་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། འདིའི་སྒང་ལ་ཡ། ད་ང་རང་ཚོ་གཅིག་ནས་ད་གིན་ཞུས་པ་ནང་བཞིན་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་མཇལ། རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་དགེ་བའི་བཤེས་གཉེན་མཇལ། དེ་འདྲའི་དངོས་གནས་དྲང་གནས་ཀྱི་སྐལ་པ་བཟང་པོ་ཞིག་རེད། ད་སྐལ་པ་བཟང་པོ་འདི་དངོས་གནས་ཀྱི་སྐལ་པ་བཟང་པོ་ཡོང་པ་ཅིག་བྱས་ནས། ཚེ་འདི་ལ་ཡིན་ན་ཡང་སྐྱིད་པ་ཅིག་སོ་སོ་གི་སྐྱེ་བ་ཕྱི་མ་ རེད་བ། སྐྱེ་བ་ཕྱི་མ་ཟེར་དུས་སྐྱེ་བ་གཅིག་མ་རེད། སྐྱེ་བ་གྲངས་མེད་པ་ཞིག་ཡོད་རེད། དེ་ཡིན་དུས་སྐྱེ་བ་ཕྱི་མ་ཕན་ཆད་ལ་ཡིན་ན་ཡང་ཕན་པ་ཞིག་གནང་དགོས་རེད། ད་འདི་ཕན་པ་ལ་གཞི་རྩ་དེ་ད་གིན་ཞུས་པ་ནང་བཞིན་སེམས་འདུལ་ཡ། ད་འདིའི་སྒང་ལ་ཡ་སོ་སོའི་ངོས་ནས་པའི་གང་ཐུབ་ཅི་ཐུབ་ཀྱིས་བསོད་ནམས་བསགས་ཡ། སྡིག་པ་སྤོང་ཡ། གང་ལྟར་ཚོགས་བསགས་སྒྲིབ་སྦྱོང་གང་ཐུབ་ཀྱིས་གནང་ཡ་དེ་གལ་ཆེན་པོ་རེད། དཔལ་ལྡན་ཟླ་བ་གྲགས་པ་གིས་དབུ་མ་འཇུག་པའི་ནང་ལོགས་ལ་ཡ། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་དེ་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བ་གཞན་དབང་འཇུག་གྱུར་པས། ཕྱི་ནས་གང་གིས་སློང་བར་འགྱུར། གསུངས་པ་ནང་བཞིན་གྱི། གང་ཚེ་རང་དབང་འཇུག་ཅིང་། ད་ལྟ་ང་རང་ཚོ་ཅིག་བསོད་ནམས་ཅིག་བསགས་དགོས་བསམ་པ་ཡིན་ན་ཡང་། དངོས་གནས་བསགས་ཡག་གི་ང་ཚོ་ལ་གདམ་ཁ་ཡོད་རེད། གོ་སྐབས་ཡོད་རེད། སྡིག་པ་ཅིག་ཕར་བཤགས་དགོས་བསམ་པ་ཡིན་ན་ཡང་ང་ཚོ་ལ་གོ་སྐབས་ཡོད་རེད། སོ་སོ་གིས་བྱས་དང་མ་བྱས་རེད་མ་གཏོགས། བྱས་པ་ཡིན་ན་ང་ཚོ་བྱེད་ཡག་ལ་འདི་ཡོད་རེད། འདིའི་སྒང་ལ་ཡང་སེམས་ཅིག་འདུལ་དགོས་བསམ་པ་ཡིན་ན་ཡང་ང་ཚོ་ལ་འདུལ་ཡག་གི་དེ་ཚོ་ཚང་མ་ཚང་བསྡད་ཡོད་རེད། ང་ཚོ་ལ་རང་དབང་ཡོད་རེད། རང་དབང་ཡོད་པའི་ཐོག་ལ་ཡང་གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། འདི་འདྲས་ཅིག་ཆོས་བྱེད་ཡག་བསོད་ནམས་བསགས་ཡག་རེད་བ། སེམས་འདུལ་ཡག་འདི་ཚོ་ལ་ཡང་ང་ཚོ་ཆ་རྐྱེན། དགེ་བའི་བཤེས་གཉེན་རྒྱལ་བ་རིན་པོ་ཆེ་ནང་བཞིན་མཇལ་བ། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་འདི་འདྲས་ཅིག་མཇལ། ཆོས་དར་ས་གི་ཁོར་ཡུག་འདི་འདྲས་ཅིག་ན་སྐྱེ། སོ་སོའི་གཡས་གཡོན་ལ་ཡིན་པ་ཡིན་ན་ཡང་ཆོས་བྱེད་མཁན་མང་པོ་ཡོད་པ། སོ་སོ་མ་ཤེས་པ་ཡིན་ནའི་སྐད་ཆ་དྲི་ས་ཡོད་པ། ད་དེ་རིང་ཁ་སང་འཕྲུལ་པའི་དེང་དུས་ཀྱི་ཆ་རྐྱེན་དང་འདི་འདྲ་ཡག་པོ་ཡོད་པའི་ཐོག་ནས་དྲ་རྒྱ་དང་འདི་ཚོ་ནང་ལ་སོ་སོའི་ངོས་ནས་དོ་སྣང་བྱས་པ་ཡིན་ན། ཕར་བལྟས་པ་ཡིན་ན་ད་གསུང་ཆོས་ཉན་ཡ་ཡོད་རེད། དཔེ་ཆ་ལྟ་ཡ་ཡོད་རེད། ཀློག་ཡ་ཡོད་རེད། ཞེ་པོ་ཅིག་ཡོད་རེད་པ། དེ་ཡིན་དུས་རང་དབང་ཡོད་པའི་ཐོག་ལ་མཐུན་རྐྱེན་འདི་འདྲས་ཅིག་ང་ཚོ་ཚང་བསྡད་ཡོད་རེད། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་དེ་དག་འཛིན་པར་མི་བྱེད་ན། ད་དངོས་གནས་དེ་དག་དངོས་གནས་དྲང་གནས་ཀྱི་དེ་ཚོ་གོ་སྐབས་དམ་འཛིན་ཅིག་མ་བྱས་པ་བྱས། གོ་སྐབས་དེ་ཚོ་སྣང་མེད་བཏང་ནས་འདུག་ཟེར་ན། ང་རང་ཚོའི་མི་ཚེ་འདི་རྐྱང་རྐྱང་མགོ་ཅིག་འཁོར། འདི་ཙམ་དུ་མ་ཟད་པའི་མི་ཚེ་འདིའི་བརྒྱུད་རིམ་ནང་ལོགས་ལ་ཡ། མི་ཚེ་འདི་སྐྱེལ་བའི་ནང་ལོགས་ལ་ཡ། ད་བསམ་བློ་སྦུག་སུབ་དོག་པོ་ཅིག་གི་དབང་གིས་སོ་སོའི་ཁེ་ཕན་དང་སོ་སོ་ལ་སྐྱིད་པོ་ཡོང་ཡ་གི་ཆེད་དུ། ཨ་ནི་གཞན་དག་ལ་ཡ་འཁྲུག་པ་རྒྱག་གཞན་དག་ལ་གནོད་སྐྱེལ། གཞན་དག་ལ་རླུང་བསྟན། ཁོང་ཁྲོ་ཟ། ད་ག་ནང་བཞིན་གྱི་ཕྲག་དོག་འགྲན་སེམས་གནོད་སེམས་འདི་འདྲའི་རྐྱང་རྐྱང་གི་དབང་དུ་ཕྱིན་པ་ཡིན་ན། ད་མི་ཚེ་འདི་ལ་ཡིན་ན་ཡང་སྐྱིད་པ་ཞིག་ཡོང་གི་མ་རེད། བསམ་བློའི་ནང་ལ་རྣམ་རྟོག་སེམས་ཁྲལ། དོགས་པ། རྣམ་རྟོག་འདི་འདྲའི་ཅིག་ངང་འགྲོ་དགོས་ཡ་ཅིག་དང་། དེ་དང་འབྲེལ་བའི་ཐོག་ནས་སྡིག་པ་མང་པོ་ཅིག་བསགས་ནས། ཚེ་རབས་ཕྱི་མ་ལ་ཡིན་ན་ཡང་ཕར་གནོད་ཡ་ཅིག་འདི་འདྲའི་ཅིག་གི་ཐོག་ནས་ཕྱིན་པ་ཡིན་ན། ཚེ་འདི་ལ་གནོད་པ་དང་ཚེ་ཕྱི་མ་ལ་གནོད་པ་ཙམ་དུ་མ་ཟད་པར་གཞན་ལ་གནོད་ཡ་ཅིག་ཆགས་ཀྱི་ཡོད་པ་རེད། རེད་པ། འདི་འདྲ་ཡིན་དུས་ཙམ་པ་ལ་གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ་འདི་ད་དངོས་གནས་གོ་སྐབས་དམ་འཛིན་ཅིག་བྱས་ནས། མི་ཚེ་དོན་དང་ལྡན་པ་ཅིག་དང་། མི་ཚེ་འདི་ཡི་ཐོག་ལ་ཡིན་ན་ཡང་སེམས་འདུལ་བའི་ཐོག་ནས་མི་ཚེ་སྐྱིད་པ་ཅིག་འདིའི་སྒང་ལ་སོ་སོའི་ངོས་ནས་བསོད་ནམས་བསགས། སྒྲིབ་པ་སྦྱང་། འདི་འདྲའི་ཅིག་གི་ཐོག་ནས་གང་ཐུབ་ཅི་ཐུབ་ཀྱིས་འདི་འདྲའི་ཅིག་བྱས་པ་ཡིན་ན། ཨ་ནི་དངོས་གནས་ཀྱི་གོ་སྐབས་འདི་ཚོ་དམ་འཛིན་བྱུང་བ་རེད། འདི་འདྲའི་ཅིག་མ་བྱུང་བ་ཡིན་ན། ད་གོ་སྐབས་འདི་ཚོ་ཤོར་བ་ཡིན་ན། གཡང་སར་ལྷུང་བ་གཞན་དབང་འཇུག་གྱུར་པས། ད་མ་འོངས་པ་ལ་ཡ། ད་ང་རང་ཚོ་ཤི་ནི་ཤི་རྒྱུ་རེད། ད་ཤི་བའི་རྗེས་ལ་ཡ། ད་ངན་སོང་ངན་འགྲོ་ཅིག་ལ་གལ་སྲིད་སྐྱེས་པ་ཡིན་ན། ང་ཚོ་ཕྱི་ལོགས་ལ་ཡོད་པའི་བྱ་རི་དྭགས་འདྲ་བོ་ཅིག་གི་ལུས་རྟེན་འདི་འདྲའི་ཅིག་ལ་ང་ཚོ་མ་འོངས་པ་གལ་སྲིད་འདི་འདྲའི་ཅིག་ལ་སྐྱེས་པ་ཡིན་ན། ད་ག་འདྲས་སེ་ཡར་འགྲོ་གི་ཡིན་པ། གཡང་སར་ལྷུང་བ་གཞན་དབང་འཇུག་གྱུར་པས། ཕྱི་ནས་གང་གིས་སློང་བར་འགྱུར་གསུངས་པ་ནང་བཞིན། ད་གོ་སྐབས་ཆེན་པོ་ཤོར་བ་རེད། དེ་འདྲ་ཡིན་དུས་སོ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 ་ལ་ཡ། བརྩེ་བ་ཡོད་རེད། སོ་སོ་སྐྱིད་པོ་བྱུང་ན་བསམ་གྱི་ཡོད་རེད། སོ་སོ་ཡག་པོ་བྱུང་ན་བསམ་གྱི་ཡོད་རེད། དེ་འདྲ་ཡིན་དུས་སྐྱིད་པོ་སྒྲུབ་སྟངས་ཤེས་པ་ཅིག་སོ་སོ་ཡག་པོ་ཡོང་སྟངས་ཤེས་པ་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཨ་ནི་དེ་ཚོ་ཅིག་དམ་འཛིན་གནང་རོགས་བྱེད། གང་བྱས་བསོད་ནམས་བསགས་ཡ་ཡིན་ནའི་འདྲ། སེམས་དུལ་ཐབས་གནང་ཡ་ཡིན་ནའི་འདྲ། ཚོགས་བསགས་སྒྲིབ་སྦྱོང་དང་དེ་ཚོ་ཧུར་ཐག་གནང་རོགས་བྱེད་ཅེས་འདི་ཞུ་ཡ་ཅིག་ཡིན། འདིའི་སྒང་ལ་ཡ་གལ་ཆེན་པོ་གཅིག་དེ། ད་ང་ཚོ་ཚང་མ་ལོག་ལ་ཡ་སོ་སོ་བདེ་སྐྱིད་ཡོང་ཡ་དང་སོ་སོ་སྐྱིད་པོ་ཡོང་ཡ་གི་འགན་ཡོད་པའི་ཙམ་དུ་མ་ཟད་པའི་ང་ཚོ་བོད་མི་རིགས་ཅིག་ལ་སྐྱེས་བསྡད་ཡོད་རེད། རེད་བ། ང་རང་ཚོ་གི་ཤ་ཁྲག་རུས་གསུམ་དེ་བོད་མི་རིགས་ནས་མར་བརྒྱུད་བསྡད་རྒྱུ་གི་ཤ་ཁྲག་རུས་གསུམ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས། ང་ཚོ་ལ་འགན་འཁྲི་བོད་མི་རིགས་སྤྱི་ལ་ཡ་བསམ་བློ་བཏང་དགོས་ཡ་ཅིག་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་པའི་འགན་འཁྱེར་དགོས་ཡ་ཅིག་དངོས་གནས་ད་ལྟའི་སྐབས་ལ་ཡ་ང་རང་ཚོ་གི་འགན་འཁྲི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་ཡོད། ང་ཚོའི་མི་རིགས་འདི་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ནང་ལ་བསམ་བློ་ཞིག་བཏང་པ་ཡིན་ན། ཅིག་ཆབ་སྲིད་ཀྱི་ཆ་ནས་དམག་དོན་གྱི་ཆ་ནས་ཧ་ལས་པའི་དབང་ཐང་རྒྱས་པོ་ཅིག་བྱུང་བ་རེད། ང་ཚོའི་མི་རིགས་དེ་གི་ཅིག་དཔལ་འབྱོར་དང་དམག་དང་དེ་ཚོ་ལ་ཡ་རྩལ་དུ་བཏོན་པའི་སྐབས་ལ་ཡ་འབུར་དུ་ཐོན་ཐུབ་པ་ཅིག་བྱུང་བ་རེད། དུས་རབས་བདུན་པ་དང་དེ་ཚོའི་ནང་ལོགས་ལ་ཡ་རྒྱལ་པོ་སྲོང་བཙན་སྒམ་པོ་དེ་ཨེ་ཤི་ཡ་ནང་ལོགས་ལ་ཡ་སྟོབས་ཆེན་པའི་རྒྱལ་པོ་གསུམ་ཡོད་པའི་ནང་གཅིག་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཡ་ཅིག་ཆོས་དང་རིག་གཞུང་དང་འདི་འདྲས་ལ་ཡ་རྩལ་དུ་བཏོན་ནས་འབུར་དུ་བཏོན་ནས་འདི་འདྲས་ཅིག་གིས་ང་ཚོས་དཀའ་ལས་བརྒྱབ་པའི་སྐབས་ལ་ཡིན་ན་ཡང་ཡང་འབུར་དུ་ཐོན་ཐུབ་པ་ཅིག་བྱུང་བ་རེད། ད་ལྟའི་སྐབས་ལ་ཡ་འཛམ་གླིང་ནང་ལོགས་ལ་ཡ་ནང་པ་སངས་རྒྱས་པའི་བསྟན་པ་རིན་པོ་ཆེ་དེ་མདོ་སྔགས་ཟུང་དུ་འབྲེལ་བའི་ཐོག་ནས་ཆ་ཚང་ཤོས་སྤུས་དག་ཤོས་བདག་པོ་བརྒྱབ་བསྡད་མཁན་དེ་བོད་མི་རིགས་གཙོ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་མི་རིགས་དེ་གང་ཅིའི་ཐད་ནས་ཡིན་ན་ཡང་དངོས་གནས་བྱེད་ཐུབ་མཁན་པའི་ནུས་པ་སྟོན་ཐུབ་མཁན་ཅིག་ཡང་ཆགས་ཡོད་རེད། སྤོབས་པ་ཞུམ་དགོས་ཡ་རྩ་བ་ཉིད་ནས་མ་རེད། དེ་འདྲ་བའི་མི་རིགས་རླབས་ཆེན་དེ་ད་ད་ལྟའི་སྐབས་ལ་ཡ་རེད་བ། ཧ་ལས་པའི་ཛ་དྲག་ཅིག་ནང་བསྡད་དེ་ཡོད་རེད་བ། ད་མ་འོངས་པ་ལ་ཡ་ང་ཚོ་བོད་མི་རིགས་ཟེར་དེ་ད་ག་འདྲ་ཅིག་ཆགས་ཀྱི་རེད། དེ་བཞིན་དུ་ང་ཚོ་བོད་མི་རིགས་ལ་ཡོད་པའི་རིག་གཞུང་རྩ་ཆེན་པོ་བོད་པའི་སྐད་ཡིག་རེད། བོད་བརྒྱུད་ནང་བསྟན་རེད། དེ་བཞིན་དུ་བོད་པའི་བོད་བརྒྱུད་ནང་བསྟན་ལ་སོགས་པའི་དེ་དག་གི་ལ་བརྟེན་ནས་བྱུང་བའི་བསླབ་བྱ་བཟང་པོ་དང་འབྲེལ་བའི་ཡ་རབས་བཟང་སྤྱོད་རྩ་ཆེན་པོ་འདི་ཚོ་གྲས་ད་མ་འོངས་པ་ག་འདྲ་ཅིག་ཆགས་ས་རེད། གནས་ས་རེད། གནས་ས་མ་རེད། དངོས་གནས་དྲང་གནས་ཀྱི་ཛ་དྲག་པོ་ཞེ་པོ་ཅིག་སྒང་བསྡད་བསྡད་ཡོད་རེད། ད་ད་ལྟའི་ཛ་དྲག་པོ་རེད། ཡིན་ན་ཡང་གཅིག་ནས་བསམ་བློ་ཞིག་བཏང་པ་ཡིན་ན། དངོས་གནས་ང་ཚོ་བོད་པའི་ཆོས་དང་རིག་གཞུང་ལ་སོགས་པ་དེ་སྔོན་འཛམ་བུ་གླིང་ནང་ལོགས་ལ་དར་མ་མྱོང་པ། བོད་པའི་ཆོས་དང་རིག་གཞུང་ཟེར་ཡག་གི་གོ་མ་མྱོང་པའི་ལུང་པ་དེ་ཨ་མི་རི་ཀ་ལ་སོགས་པའི་ནང་ལོགས་ནུབ་ཕྱོགས་རེད། ད་ག་ནང་བཞིན་གྱི་ཤར་ཕྱོགས་རྒྱལ་ཁབ་ད་གང་ཅི་ཤར་ནུབ་ཀྱི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་དར་ཞིང་རྒྱས་པ་གནས་ཡག་དང་དེ་འདྲས་ཅིག་བྱུང་བསྡད་ཡོད་རེད། ད་དེ་གའི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ད་དངོས་གནས་དྲང་གནས་ཀྱི་བླ་མ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་རེད། དེ་བཞིན་དུ་ད་ང་རང་ཚོའི་མི་ཐོག་རྒན་པ་རྣམ་པ་ཚོ་གིས་སྐུ་ལས་བསྐྱོན་ནས་དེའི་འབྲས་བུ་ལ་བརྟེན་ནས་དེ་འདྲ་ཅིག་བྱུང་བ་རེད། 1959འི་སྐབས་ལ་ཡ་ད་བོད་ཀྱི་གནས་སྟངས་འདི་ཆག་འཇིག་གི་གནས་སྟངས་ཛ་དྲག་པོ་འདི་འདྲས་ཅིག་གི་འོག་ནས་ད་ད་ལྟའི་བར་དུ་ང་རང་ཚོ་ཆོས་ད་ག་ནང་བཞིན་གྱི་ཆབ་སྲིད་རིག་གནས་གང་ཅིའི་ཐད་ལ་གྲུབ་འབྲས་ཐོན་བསྡད་ཡ་ཅིག་པའི་རེ་བའི་གཞི་རྩ་འདི་འདྲ་ཡོད་བསྡད་ཡ་དེ་ད་གཙོ་བོ་ད་གིན་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་དང་དེའི་རྗེས་སུ་འབྲངས་པའི་ད་ང་རང་ཚོ་ག་རེ་ཞུ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་སྐྱེས་བུ་དམ་པ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་མི་ཐོག་རྒན་པ་རྣམ་པ་ཚོ་གི་སྐུ་ལས་བསྐྱོན་ནས་ད་འདི་འདྲ་ཅིག་གྲུབ་འབྲས་ཐོན་པ་རེད། 59འི་སྐབས་ལ་ཡ་རྒྱ་གར་ལ་ཡ་ཕེབས་པའི་སྐབས་ལ་ཡ་ད་གནས་སྟངས་ག་འདྲས་ཅིག་ཛ་དྲག་པོ་ཡོད་རེད། གནས་སྟངས་ག་འདྲས་ཅིག་སྐྱོ་པོ་ཡོད་རེད། རེད་པ། གནས་སྟངས་འདི་འདྲས་ཅིག་སྐྱོ་པོའི་འོག་ལ་ཡིན་ན་ཡང་ཅིག་བོད་བསྟན་པ་ཆབ་སྲིད་ལ་དགོངས་པ་བཞེས་ནས། རེད་པ། བོད་མི་རིགས་འདི་ལ་དགོངས་པ་བཞེས་ནས་སྐུ་ལས་འདི་འདྲས་ཅིག་གི་ང་ཚོ་མི་ཐོག་རྒན་པ་ཚོ་གིས་འདི་འདྲས་ཅིག་བསྐྱོན་ནས་ད་ལྟའི་གྲུབ་འབྲས་འདི་འདྲས་ཅིག་ཐོན་པ་རེད། ད་ང་རང་ཚོའི་གི་ཆོས་དང་རིག་གཞུང་བསྟན་པ་ཆབ་སྲིད་ཟེར་དེ་མི་རིགས་གཅིག་གི་གནད་དོན་རེད། མི་ཐོག་གཅིག་གི་གནད་དོན་མ་རེད། དེ་འདྲ་བ་དེ་ད་ང་ཚོ་བསྟན་པ་ཆབ་སྲིད་ལ་སོགས་པ་དང་དེ་འདྲས་ཀྱི་མི་ཉམས་རྒྱུན་གནས་དང་ཧྲ་ཏག་ཏག་ཡོང་ཡ་དེ་ང་རང་ཚོ་མི་རིགས་དེ་གི་གནད་དོན་ཡིན་པ་ཡིན་དུས་ཙམ་པ་ལ་མི་རིགས་དེ་གི་ཁོངས་སུ་གཏོགས་པ་ང་ཚོ་ཚང་མ་ལོག་ལ་འགན་འཁྲི་ཡོད་རེད། མི་ཐོག་གཅིག་གི་འགན་འཁྲི་མ་རེད། མི་གཅིག་གི་འགན་འཁྲི་མ་རེད། ང་ཚོ་ཚང་མ་ལ་འགན་འཁྲི་ཡོད་པ་ཅིག་དང་། འགན་འཁྲི་དེ་ཡང་ང་ཚོའི་ད་ལྟའི་མི་ཐོག་ཙམ་མ་ཡིན་པ་མི་ཐོག་ནས་མི་ཐོག་ལ་འགན་འཁྲི་འཁྱེར་དགོས་ཡ་ཅིག་ཡིན་པ་རེད། འདི་འདྲ་ཡིན་དུས་ད་ང་ཚོ་ཚང་མས་ད་ལྟའི་ཛ་དྲག་གཉན་འཕྲང་འདི་ཚོ་དངོས་གནས་གཟིགས་པའི་ཐོག་ནས་ཚོར་བའི་ཐོག་ནས་ཅིག་སོ་སོ་ཡིན་ནའི་བོད་པ་ཡིན་བསམ་པའི་འདུ་ཤེས་ཡོད་པ་ཅིག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་དགུང་ལོ་འདི་འདྲས་ཅིག་ལ་ཕེབས་བསྡད་ཡོད་རེད། རེད་བ། ད་ལྟ་བར་དུ་སྐུ་ལས་ག་ཚད་བསྐྱོན་པ་རེད། དངོས་གནས་འཛམ་བུ་གླིང་ནང་ལོགས་ལ་ཡ་ད། དཔེར་ན་ཨ་མི་རི་ཀ་ལྟ་བུ་ཆ་བཞག་ན། གང་ཅིའི་ཐད་ལ་ད་དམག་ཡིན་ནའི་དཔལ་འབྱོར་ཡིན་ནའི་གང་ཅིའི་ཐད་ལ་ཚན་རིག་ཡིན་ནའི་ཧ་ལས་པ་ཡོད་རེད། ཡིན་ན་ཡང་ཨ་རི་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནང་བཞིན་དབུ་ཁྲིད་མེད་པ། འཛམ་བུ་གླིང་རྒྱལ་ཁབ་གཞན་དག་ལ་ཡིན་ན་ཡང་མི་རིགས་གཞན་དག་ལ་རྒྱལ་བ་རིན་པོ་ཆེ་ནང་བཞིན་དབུ་ཁྲིད་ཡོད་མ་རེད། ང་རང་ཚོ་ལ་འདི་ལྟ་བུ་ཅིག་དབུ་ཁྲིད་ཡོད་རེད། དངོས་གནས་དྲང་གནས་ཀྱི་སྐལ་པ་བཟང་པོ་ཞིག་དང་འདི་འདྲ་བའི་དབུ་ཁྲིད་དེ་གིས་ད་ག་ཚད་སྐུ་ལས་བསྐྱོན་ཡོད་རེད། ད་ལྟ་དགུང་ལོ་90་ལ་ཕེབས་བཞུགས་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་ད་སྐུ་ལས་ག་ཚད་སྐྱོན་གྱི་ཡོད་རེད། ང་རང་ཚོ་མི་རིགས་འདི་ལ་ཡ་ད། འདས་པའི་ལོ་རྒྱུས་ནང་ལོགས་ལ་ཡ། སྐུ་ལས་སྐྱོན་མཁན་མང་པོ་ཡོད་རེད། དེ་ལས་དེའི་ནང་ནས་ད་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་ཡོད་མ་རེད། ད་ལྟའི་སྐབས་ལ་ཡིན་ན་ཡང་བོད་མི་རིགས་དེ་ལ་ད་དགོངས་པ་བཞེས་མཁན་སྐུ་ལས་སྐྱོན་མཁན་རྒྱལ་བ་རིན་པོ་ཆེ་ལྷག་ག་ཅིག་ཡོད་མ་རེད་པ། སྔོན་མ་རྒྱ་གར་བྱང་ཤར་ལ་ཡ་ཕེབས་པའི་སྐབས་ལ་ཡ། ཅིག་གནམ་གྲུ་པའི་ཞེ་པོ་ཅིག་གིས་དུ་བ་གཡུགས་ནས་སྐུ་ངལ་ཅིག་འཕྲད་པའི་སྐབས་ལ་ཡ་ཐུགས་ལ་ཡ་ད་ང་ད་གལ་མི་འདུག་ཡིན་ན་ཡང་ཅིག་བོད་ས་ཡ་དྲུག་དེ། བོད་མི་ས་ཡ་དྲུག་དེ་ང་ལ་ཡ་བློ་གཏད་ཀྱི་ཡོད་རེད། འགྲིག་མ་སོང་གོམས་སོང་། ད་འདི་འདྲས་རེད། འདི་འདྲ་ཡིན་དུས་ད་ང་རང་ཚོའི་ངོས་ནས་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཚོར་དགོས་ཡ་དང་གལ་ཆེ་ཤོས་ད་རྒྱལ་བ་རིན་པོ་ཆེ་གི་ཅིག་བོད་ཀྱི་བསྟན་པ་ཆབ་སྲིད་མི་ཉམས་རྒྱུན་གནས་ཡོང་ཡ་དེ་ཧ་ལས་པའི་ད་གལ་ཆེན་པོ་གཟིགས་ཡ་ཅིག་དང་། བོད་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་སྤྱི་ལ་ཡིན་པ་ཡིན་ན་ཡང་ང་རང་ཚོའི་ཆོས་དང་རིག་གཞུང་དེ་གལ་ཆེན་པོ་ཅིག་རེད། ད་འདི་རྒྱུན་གནས་ཡོང་ཡ་ལ་ཡ་ད་རེ་བ་སྐྱོན་ས་གཙོ་བོ་དེ་བོད་མི་ས་ཡ་དྲུག་དེའི་ནང་ནས་ད་ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཚོ་ལ་དམིགས་བསལ་གྱི་རེ་བ་གནང་གི་ཡོད་རེད། རེད་བ། དེ་ཡིན་དུས་རེ་བ་གནང་པ་ནང་བཞིན་གྱི་དངོས་གནས་ང་རང་ཚོའི་རྩ་བའི་བླ་མའི་ད་དངོས་གནས་སློབ་མ་འདི་འདྲས་ལ་སྐྱེ་ཡ་བྱུང་བ་དེ་ཡང་སྐལ་པ་བཟང་པོ་རེད། ཁོང་གིས་ད་འདི་འདྲ་ཅིག་སྐུ་ལས་བསྐྱོན་པ་དེ་ཚོར་བའི་ཐོག་ནས་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་སོ་སོ་སྐྱིད་པ་ཙམ་དུ་མ་ཟད་པའི་སོ་སོའི་མི་རིགས་དེ་ལ་ཡང་འགན་འཁྱེར་ཐུབ་པ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐུབ་པ་ཅིག་བྱེད་བསམ་པ་ཅིག་ད་ཚང་མས་ཅིག་ཐུགས་ལ་བཞག་རོགས་བྱེད་ཞུ་བ་དང་མཉམ་དུ། ད་ད་ལྟའི་སྐབས་ལ་ཡང་ང་ཚོའི་སྐད་ཡིག་དེ་ཧ་ལས་པའི་ད་དཔེ་ཛ་དྲག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དངོས་གནས་དྲང་གནས་ཀྱི་ད་སེམས་ཁྲལ་ཞེ་པོ་ཅིག་བྱེད་དགོས་ཡ་རེ་ཆགས་ཡོང་གི་འདུག་བོད་མི་ས་ཡ་དྲུག་གི་ནང་ནས་ད་མི་འབོར་གྱི་བགོས་པ་ཡིན་ན་བརྒྱ་ཆ་98ལྷག་ཙམ་ཅིག་བོད་ནང་ལ་ཡོད་རེད། ད་ད་ལྟ་གི་བར་དུ་ལོ་66་67ཅིག་གི་ནང་ལོགས་ལ་ཡ། རྒྱ་ནག་དམར་པོའི་གཞུང་གིས་བོད་ནང་ལོགས་ལ་ཡ། རིག་གཞུང་གི་ལྟེ་གནས། ཅིག་ཆོས་དང་རིག་གཞུང་གང་ཅིའི་ཐད་ནས་ལྟེ་གནས་དགོན་པ་རེད། ད་ག་ནང་བཞིན་རིག་གཞུང་ལྟེ་གནས་དང་བཅས་པ་རྩ་གཏོར་བཏང་བའི་རིག་གཞུང་འདི་མེད་པ་བཟོ་ཡ། ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད། ཡིན་ན་ཡང་། གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། བོད་རྒྱ་ཆེའི་མི་མང་གིས་དངོས་གནས་བོད་མི་རིགས་ལ་བཅངས་པའི་ལྷག་བསམ་ཡིད་ཆེས། རང་མི་རིགས་ཀྱི་ལ་རྒྱ་འདི་འདྲའི་ཅིག་གི་སྟེང་ནས། ད་ལྟ་བར་དུ་ཉམས་ཡོད་མ་རེད། ཅིག་བོད་པའི་སྐད་ཡིག་རེད། གང་ཅིའི་ཐད་ནས་ཡག་པོ་བྱས་ནས་གནས་པ་རེད། མི་ཐོག་ནས་མི་ཐོག་ང་ཚོ་བདག་པོ་བརྒྱབ་ནས་འདུག་གནས་ཐུབ་པ་རེད། ད་ཡིན་ན་ཡང་ད་ད་རིང་ཁ་སང་ཧ་ལས་པ་ད་ཛ་དྲག་ཆགས་ཀྱི་འདུག་བ། བོད་ནང་ལོགས་ལ་ཡ་ད་གཞོན་སྐྱེས་སྤུ་གུ་ཆུང་ཆུང་མང་པོ་ཅིག་བོད་སྐད་བཤད་མ་ཤེས་ཡིན། བོད་ཡིག་བྲིས་མ་ཤེས་ཡིན། འདི་འདྲས་ཅིག་ཡོང་གི་ཡོད་རེད། ད་འདི་འདྲས་ཅིག་ཡོང་ཡ་ལ་གཙོ་བོ་དེ། ཅིག་ད་རྒྱ་ནག་དམར་པོའི་གཞུང་གི་རྒྱ་སྒྱུར་གྱི་སྲིད་བྱུས་དེའི་འོག་ནས། བོད་ཕྲུག་ཚོ་རང་མི་རིགས་ཀྱི་སྐད་ཡིག་མ་ཤེས་པ། ཅིག་རིག་གནས་མ་ཤེས་པ། ཡུལ་སྲོལ་གོམས་གཤིས་མ་ཤེས་པ། འདི་འདྲའི་ཅིག་གི་གང་དང་དངོས་གནས་དྲང་གནས་ཀྱི་རྒྱ་སྒྱུར་གྱི་སྲིད་བྱུས་འདིའི་འོག་ནས་རྒྱ་ནག་རང་ལ་ཅིག་བསྒྱུར་ཡག་གི་འདི་འདྲའི་ཅིག་གི་འོག་ནས་སྤུ་གུ་ཚོ་ཡིན་ན་ཡང་བཅའ་སྡོད་སློབ་གྲྭ་ཟེར་འདི་ཚོའི་ནང་ལ་བཞག་དགོས་ཡག་ཐ་ན་སྤུ་གུ་ཆུང་ཆུང་བཞག་ས་གི་བུ་གསོ་ཁང་གི་ནང་ལོགས་ཀྱི་ལས་བྱེད་པ་དང་འདི་ཚོ་ལ་ཡིན་ནའི་སྤུ་གུ་ལ་ངེས་པར་དུ་རྒྱ་སྐད་རྒྱག་དགོས་རེད་ཟེར་ཡག་གི་འདི་འདྲའི་གི་སྲིད་བྱུས་ཀྱི་འོག་ནས། མཐོ་རིམ་སློབ་གྲྭ་ལ་ཡ་ཅིག་ཚུད་ཡག་གི་ཡིག་རྒྱུགས་ཀྱི་ནང་ལ་ཡིན་ན་ཡང་བོད་ཡིག་དེ་བཏང་ནའི་འགྲིག་གི་ཡོད་རེད། མ་བཏང་ནའི་འགྲིག་གི་ཡོད་རེད། གདམ་ཁ་ལ་བཞག་ཡག་ད་དེ་འདྲའི་ཅིག་གི་འོག་ནས་ད་རིང་ཁ་སང་བོད་ནང་ལོགས་ལ་ཡ། ད་དངོས་གནས་དྲང་གནས་ཀྱི་སྐད་ཡིག་དེ་ཧ་ལས་པའི་དཀའ་ངལ་ཅིག་ཆགས་ཡོང་གི་འདུག་ད་ཉམས་ཞིབ་གནང་མཁན་དེ་འདྲས་ཀྱི་ད་ལྟའི་གནས་སྟངས་ཀྱི་རྒྱ་སྒྱུར་གྱི་སྲིད་བྱུས་དེ་མུ་མཐུད་ཕྱིན་ནས་དེ་འདྲས་ཅིག་བྱས་པ་ཡིན་ན་མ་འོངས་པ་ལོ་35འི་རྗེས་ལ་ཡ། བོད་ནང་ལོགས་ལ་གི་མི་འབོར་གྱི་བརྒྱ་ཆ་60ལས་ལྷག་ག་ཅིག་བོད་སྐད་མ་ཤེས་མཁན་བོད་ཡིག་མ་ཤེས་པ་ཆགས་རེད་ཟེར་གྱི་འདུག་ད་འདི་འདྲས་ཅིག་བྱས་པ་ཡིན་ན་དེ་ནས་ཕར་2100གི་སྐབས་ལ་ག་འདྲས་ཅིག་ཆགས་ཀྱི་རེད་ཆགས་ཀྱི་རེད། ད་ང་རང་ཚོའི་མི་རིགས་དེ་གི་དངོས་གནས་དྲང་གནས་ངོ་བོ་ལྟ་བུ། རིག་གཞུང་བླ་ན་མེད་པ་གཞི་རྩ་སྐད་ཡིག་དེ་མེད་པ་ཅིག་ཆགས་སོང་ན། ཧ་ལས་པའི་ཕངས་པོ་རེད་བ། འདི་འདྲས་ཡིན་དུས་ད། བོད་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ད་དཀའ་ངལ་འདི་འདྲས་ཅིག་ཡོད་རེད། རྒྱ་ནག་དམར་པོའི་གཞུང་གི་འོག་ནས་སྲིད་བྱུས་ད་སྡུག་ཅག་འདི་འདྲས་ཅིག་གི་འོག་ནས་ཉག་ཕྲ་པོ་འདི་འདྲས་ཅིག་རེད། ད་ང་རང་ཚོ་རིག་པ་སྒྲིམ་དགོས་ཡ་དེ་ད་གཙོ་བོ། བཙན་བྱོལ་ནང་ལ་རང་དབང་ལུང་པའི་ནང་ལ་ཡོད་པ་སོགས་ཀྱང་ང་ཚོ་རིག་པ་སྒྲིམ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་འདྲས་ཡིན་དུས་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་མི་རེ་ངོ་རེ་གི་ངོས་ནས། ཅིག་སོ་སོ་བོད་པ་ཡིན་བསམ་པའི་འདུ་ཤེས་བརྟན་པོ་ཅིག་དང་། འདིའི་སྒང་ལ་ད་ལྟའི་ཛ་དྲག་གནས་སྟངས་དེ་ཚོ་དངོས་གནས་ཚོར་བའི་ཐོག་ནས་ད་སོ་སོའི་ངོས་ནས་ག་རེ་ཅིག་བྱེད་ཐུབ་པ་འདུག་ཁ་ཙམ་མ་ཡིན་པར་དོན་ལག་ལེན་གྱི་ཐོག་ནས། རེད་བ། མི་རིགས་འདི་ལ་ཕན་པ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་པ་ལ་ག་རེ་ཅིག་ཕན་པ་བྱེད་ཐུབ་པ་འདུག་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ག་རེ་བྱེད་ཐུབ་པ་ཞིག་འདུག་བསམ་བློ་བཏང་ཡས་ཅིག་དང་། ད་ཅིག་སོ་སོའི་ངོས་ནས་རྒྱ་ཆེན་པོ་ཅིག་བྱེད་མ་ཐུབ་ནས་སོ་སོའི་ནང་ནས་འགོ་ཅིག་བཙུགས་ནས། སོ་སོའི་ངོས་ནས་ཡིན་པ་ཡིན་ན་ནང་གི་ནང་ལ་སྐད་ཆ་ཅིག་བཤད་པ་ཡིན་ན་ཡང་ཅིག་བོད་སྐད་ཀྱི་བཤད་ཡག་དང་འདི་འདྲས་ཀྱི་ཤུགས་རྒྱབ་ཡག་ཡི་གེ་བྲིས་ཡག་ཡིན་པ་ནས་བོད་ཡིག་ཐོག་ལ་གང་ཐུབ་ཐུབ་ཀྱིས་བྲིས་ཡག་འདི་འདྲས་ཅིག་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན། སོ་སོའི་ནང་ལ་ཡོད་པའི་སྤུ་གུ་བུ་ཕྲུག་དང་། ད་ག་ནང་བཞིན་ཚ་བོ་ཚ་མོ་དང་འདི་ཚོའི་ཡིན་ན་ཡང་བག་ཆགས་ཀྱི་ཡིད་ཅིག་ཡོང་གི་རེད་བ། སྤུ་གུ་རེད། ད་ག་ནང་བཞིན་ཚ་བོ་ཚ་མོ་གཞོན་སྐྱེས་དེ་ཚོ་ཡིན་ན་ཡང་། རྒན་པའི་ངོས་ནས་ནང་མི་ཅིག་ངོས་ནས་ཁོ་ཚོ་ལ་ཡང་བོད་པ་ཡིན་པའི་ཚོར་བ་སླེབས་ཐབས་བྱེད་ཡག་རང་མི་རིགས་ཀྱི་སྐད་དང་དེ་ཚོའི་ཐོག་ལ་ཡང་གལ་ཆེན་པོ་ཡིན་པ་སློབ་གསོ་སྤྲད་པའི་ཐོག་ལ་གལ་ཆེ་ཤོས་དེ་ བོད་ཡིག་སྦྱང་དགོས་རེད་ད། བོད་སྐད་བཤད་དགོས་རེད་ད། ཁ་ནས་བཤད་པ་མ་ཡིན་པ་ཁྱིམ་ཚང་རང་གི་ཐོག་ནས་ལག་ལེན་གྱི་ཐོག་ནས་དེ་འདྲ་ཞིག་གནང་པ་ཡིན་ན་སྤུ་གུ་ལ་དངོས་གནས་དྲང་གནས་ཀྱི་ཤུགས་རྐྱེན་ཐེབས་ཐུབ་པ་ཅིག་ཏན་ཏན་ཡོང་གི་རེད་པ། ད་གང་ལྟར་ད་ལྟ་ངོ་ཧ་ལས་པའི་ད་ང་ཚོ་ཛ་དྲག་ཅིག་ཆགས་ཀྱི་འདུག་བ། ཁ་སང་ཉེ་ཆར་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་བརྟན་བཞུགས་ད་ང་ཚོ་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་པ་ངོས་ནས་བརྟན་བཞུགས་ཤིག་འབུལ་བ་རེད། དེ་འདྲའི་འབུལ་བའི་སྐབས་ལ་ཡང་ད་མ་གཞི་མང་པོ་ད་གསན་གཟིགས་བྱུང་ཡོད་རེད། བོད་རང་གི་ནང་ལོགས་ནས་ང་ཚོ་རྒྱ་ཆེའི་མི་མང་རེད། ཆབ་སྲིད་བཙོན་ཟུར་རེད། མང་པོ་ཅིག་གིས་དངོས་གནས་དྲང་གནས་གདུང་ཤུགས་དྲག་པོའི་ཐོག་ནས་ད་ཅིག་བརྟན་བཞུགས་ཡ་སྐུ་ཚེ་ཞབས་པད་བརྟན་ཡག་གི་གསོལ་བ་བཏབ་ཡག་རེད། འདི་འདྲའི་གནང་པ་ཅིག་དང་མཉམ་དུ་བོད་རང་གི་ནས་ཚུར་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་སྐྱབས་འཇུག་ཞུ་ནས་འདྲ། ད་ག་ནང་བཞིན་གྱི་བོད་ཀྱི་ད་ལྟའི་གནས་སྟངས། བཙན་བྱོལ་ནང་ལ་ཡོད་པའི་ད་ང་རང་ཚོ་ལ་ཡ་དངོས་གནས་ཀྱི་འབོད་སྐུལ་ཟེར་ནས་འདྲ། ད་འདི་འདྲའི་ཁ་སང་འདི་འདྲ་གསུངས་འདུག་འདིའི་ནང་ལོགས་ལ་ཡ་ཚིག་ཁ་ཤས་དེ་ཅིག་ཡོད། ད་བོད་ཀྱི་གནས་སྟངས་ད་བོད་གཞིས་ལུས་ཀྱི་སྤུན་ཟླ་རང་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་གནས་སྟངས་ཛ་དྲག་འདི་གས་འདི་མར་བཀོད་ནས་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་འབུལ་བཞག་རྒྱུ་རེད། འདི་འདྲ་ཅིག་རེད། འདིའི་ནང་ལོགས་ལ་ཡ་ལོ་ཆུང་བྱིས་པའི་ཕ་སྐད་མ་གོ། རྒྱ་སྐད་རྒྱ་ཡིག་བཙན་གྱིས་སློབས། ད་བོད་ནང་ལོགས་དེ་རིང་ཁ་སང་ལོ་ཆུང་ཆུང་དེ་ཚོ་གིས་སོ་སོའི་རང་མི་རིགས་ཀྱི་ཕ་སྐད་འདི་གོ་གི་མི་འདུག་རེད་བ། རྒྱ་སྐད་རྒྱ་ཡིག་བཙན་གྱིས་སློབས། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ནི་པའི་རྒྱ་སྐད་དང་རྒྱ་ཡིག་འདི་ཚོ་པའི་བཙན་པོ་དབང་ཡོད་ཀྱི་ཐོག་ནས་བསླབ། ད་ག་ནང་བཞིན་གྱི་ཐབས་བརྒྱ་ཇུས་ཀྱི་སྣེ་མོ་འཐེན་ནས་བོད་སྐད་བོད་ཡིག་དུར་ས་རྫོང་། ད་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་རེད་བ། ང་རང་ཚོའི་བོད་པའི་སྐད་ཡིག་འདི་དུར་སའམ་ད་དུར་ཁྲོད་ལ་སྐྱེལ་གྱི་འདུག་མེད་པ་བཟོ་གི་འདུག་རང་གི་ཡུལ་ནས་རང་སྐད་བརླག་པ། རང་སྲོག་བཅད་ལས་ན་ཟུག་ཆེ། ད་དངོས་གནས་དྲང་གནས་ཀྱི་ང་རང་ཚོའི་གི་སོ་སོའི་ཡུལ་ནས་སོ་སོའི་བོད་གངས་ཅན་གྱི་ཡུལ་ནས་སོ་སོ་ཕ་མེས་ནས་མར་ཡོད་བསྡད་མཁན་གྱི་རང་མི་རིགས་ཀྱི་སྐད་དང་དེ་ཚོ་ཕར་སྐད་ཡིག་དེ་ཚོ་ཕར་མེད་པ་ཆགས་འགྲོ་གི་འདུག་དེ་ཆགས་པ་དེ་རང་སྲོག་བཅད་ལས་ན་ཟུག་ཆེ། ད་དངོས་གནས་སྲོག་བཅད་པ་ལས་པའི་ན་ཟུག་འམ་ད་དེ་འདྲའི་ཅིག་གི་ཆེད་དུ། ད་ནི་འཆི་གསོན་སོ་མཚམས་འདི་ནས་ཁྱེད་གཞན་སྐྱབས་ཡུལ་གང་ནས་ཤེས། ད་འདི་འདྲས་ཀྱི་གནས་སྟངས་ཛ་དྲག་པོ་འདིའི་སྐབས་ལ་ད་རྒྱལ་བ་ཡིད་བཞིན་ནོར་བུ་ལས་ལྷག་པའི་ད་སྐྱབས་ཞུ་ས་ཅིག་མི་འདུག་དེ་བཞིན་དུ་སློབ་པའི་གྲྭ་བ་ཆེ་འབྲིང་ཆུང་གསུམ། རྒྱ་ཡི་རིག་གནས་གཙོ་བོར་འཛིན། ད་ཅིག་སློབ་གྲྭ་ཆེ་འབྲིང་ཆུང་གསུམ་ག་བ་ཅིག་ཡིན་པ་ཡིན་ན་ཡང་རྒྱ་མིའི་སྐད་ཡིག་དེ་ད་གཙོ་བོ་བྱེད་ཀྱི་འདུག་བོད་ཀྱི་སྐད་ཡིག་བཅུ་ཕྲག་རིག་པ་ཕྱག་དར་ཁྲོད་ན་གཟིམ་ལ་ཉེ། ད་ང་རང་ཚོ་བོད་ཀྱི་པའི་བཅུ་ཕྲག་རིག་གནས་ལ་སོགས་པ་འདི་གས་དེ་ད་པའི་གད་སྙིགས་ནང་ལ་ཕར་འདུག་ཅེས་མེད་པ་ཆགས་འགྲོ་འགྲོ་འདུག་མི་ལོ་1000་གི་ལོ་རྒྱུས་རིང་མོ་རྨང་ནས་གཏོར་བའི་ངན་པའི་ཆོས། ཁ་བའི་ལྗོངས་འདི་མུན་ཞིང་འཐིབས་དུས་མགོན་སྐྱབས་ཁྱོད་ཉིད་ལྷག་ཏུ་དྲན། གསུངས་པ་ནང་བཞིན་ད་དངོས་གནས་དྲང་གནས་ང་རང་ཚོ་གཞིས་ལུས་སྤུན་ཟླ་ཚོ་གིས་ད་པའི་འདི་འདྲས་ཀྱི་ག་རེ་ཞུ་དགོས་རེད། ད་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་ད་དེ་འདྲ་ཅིག་གི་རེ་འབོད་དེ་འདྲ་ཅིག་ཞུས་པ་ཅིག་དང་། ང་ཚོ་བཙན་བྱོལ་ལ་བཞུགས་མཁན་ཚོ་ལ་ཡིན་ན་ད་དེ་དེ་བཞིན་གྱི་ཁོ་རང་ཚོ་གི་ད་གང་ལྟར་དེ་འདྲ་ཅིག་ད་རེ་སྐུལ་དེ་འདྲ་གནང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོའི་ད་ལྟའི་གནས་སྟངས་དེ་ཚོ་ཚོར་བའི་ཐོག་ནས་མཁྱེན་པའི་ཐོག་ནས་ཚང་མས་གང་ཐུབ་གནང་རོགས་བྱེད་ཅེས་འདི་ཞུ་ཡ་ཡིན། ད་གཅིག་ནས་ང་ཚོ་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད། རེད་བ། ང་ཚོ་མི་རིགས་ག་འདྲའི་རེ་ཅིག་ཡིན་པ་ཡིན་ན་ཡང་དཀའ་ངལ་མ་འཕྲད་མཁན་སུ་གཅིག་ཡོད་མ་རེད། ད་ང་ཚོ་ད་ལྟའི་སྐབས་ལ་ད་དཀའ་ངལ་འཕྲད་པའི་དུས་ཅིག་རེད། ང་ཚོ་ཧུར་ཐག་འབད་ཐག་རིག་པ་ཅིག་བསྒྲིམས། རང་མི་རིགས་ཀྱི་ཆོས་དང་རིག་གཞུང་དེ་ཚོ་བདག་པོ་ཡག་པོ་ཅིག་བརྒྱབ། དེ་ཡོང་ཡ་ལ་ང་ཚོ་ཚང་མ་ལོག་གི་མཐུན་སྒྲིལ་ཅིག་བྱས། ཆོལ་ཁ་ཡིན་ནའི་ཆོས་བརྒྱུད་ཡིན་ནའི་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་ཅིག་བྱས་ནས་དེ་འདྲས་ཅིག་བྱས་པ་ཡིན་ན། ཏན་ཏན་གྱི་ང་རང་ཚོ་ལ་ཡ་མགོ་བཀྱག་དགོས་ཡ་སྐྱིད་པའི་ཉི་མ་ཅིག་ཏན་ཏན་ཤར་གི་རེད། ད་འདི་མ་ཤར་གྱི་བར་དུ་གལ་ཆེ་ཤོས་དེ་ང་རང་ཚོ་མཐུན་སྒྲིལ་མཉམ་འབྲེལ་འཆམ་མཐུན་གྱི་ཐོག་ནས་པའི་སོ་སོའི་ཆོས་དང་རིག་གཞུང་དེ་ཚོ་བདག་པོ་ཡག་པོ་བརྒྱབ། མི་ཐོག་ནས་མི་ཐོག་ཡིན་ན་ཡང་ང་ཚོ་བོད་མི་རིགས་ཡིན་པའི་ལ་རྒྱ་དང་འཚོ་བ་དེ་མ་ཉམས་པ་ཅིག་བྱས་ནས་དེ་འདྲས་ཅིག་གནས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་མགོ་བཀྱག་ཡ་ཅིག་ཏན་ཏན་ཡོང་གི་རེད། རེད་བ། ད་དེ་འདྲས་ཅིག་གི་བར་དུ་ང་ཚོ་ཚང་མ་དངོས་གནས་དྲང་གནས་ཧུར་ཐག་གནང་རོགས་བྱེད་ཅེས་འདི་ཞུ་གི་ཡོད། ད་གང་ལྟར་ད་གིན་ཞུས་པ་དེ་ཚོ་རྣམ་པ་ཚོ་གིས་ད་གང་ཅི་ཐུགས་ལ་བཅངས་རོགས་གནང་ཞེས་འདི་ཞུ་ཡ་ཡིན།